སློབ་ཕྲུག་རྣམ་པ་ཚོ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ད་ད་རིང་ང་ཚོ་འཛིན་རྣམ་དེ་ནི་མུ་མཐུད་ནས་འགྲོ་གི་ཡོད་རེད། འདི་སྔོན་དེ་ཟླ་བ་གཟའ་ང་ཚོ་ཟླ་བ་ལ་ཨ་ནི་བཙན་བྱོལ་དུ་བཙན་བྱོལ་ཟེར་བ་རེད། ད་ད་རིང་ང་ཚོ་ག་རེ་རེད་ཟེར་ན། ཨ་ནི་ལེའུ་12པ་དེ་ཨ་ནི་སྐྱབས་བཅོལ་དུ་ཕྱིན་པ། ད་ང་ཚོ་བཙན་བྱོལ་དུ་ཕྱིན་པ་ག་བ་བར་དུ་ས་གི་རྒྱལ་བ་རིན་པོ་ཆེ་ད་བཙན་བྱོལ་ལ་ཕེབས་ནས་ལས་སུ་ནེའུ་གླིང་ག་ལ་ཐོན་ནས་ཨ་ནི་སྤྱན་དབྱེ་བར་དུ་ཕེབས་ཚར་བ་རེད། ད་འདི་ནས་ད་ལྟ་རྒྱལ་བ་རིན་པོ་ཆེ་ཨ་ནི་ད་ལྟ་ལམ་པ་ལ་བཞུགས་ཡོད་རེད། འོ་ད་ད་རིང་ང་ཚོ་གོ་ག་བར་ཚུད་ཟེར་ན་ཨ་ནི་སྐྱབས་བཅོལ་དུ་ཕྱིན་པ། ད་ང་ཚོ་སྐྱབས་བཅོལ་དུ་ཕྱིན་པ་དེ་ཨ་ནི་ཤོག་གྲངས་ག་བ་ལ་འདུག་ཟེར་ན་223ནང་ལ་འདུག། འོ་ཡ། ད་སྐྱབས་བཅོལ་དུ་ཕྱིན་པའི་དང་པོ་དེ་ཨ་ནི་བསྟན་སྲུང་བྱང་དམག་རྣམས་ལ་བསྔགས་བརྗོད་དང་སློབ་སྟོན། རྒྱལ་བ་རིན་པོ་ཆེ་ཡིས་ཨ་ནི་ང་ཚོ་བསྟན་སྲུང་བྱང་དམག། བྱང་དམག་ད་ཧ་གོ་གི་རེད། ང་ཚོ་འཇབ་ནས་ཨ་ནི་དམག་བརྒྱབ། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་སྲུང་དང་ཨ་ནི་ད་ག་ནང་བཞིན་གྱི་སངས་རྒྱས་བསྟན་པ་བོད་མི་སྤྱི་ཡི་ཨ་ནི་ཚེ་སྲོག་སྲུང་སྐྱོབ་གནང་མཁན་ཨ་ནི་བྱང་དམག། བསྟན་སྲུང་བྱང་དམག་ཁོ་རང་ཚོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བསྔགས་བརྗོད་དང་ཨ་ནི་སློབ་སྟོན་ཕྱི་ནང་འོ་དེ་བར་དུ་རེད་དང་པོ། ད་ཤོག་གྲངས་223ནང་ལ་ཨ་ནི་གཟིགས་རོགས་གནང་། དེ་ནས་ང་ཚོའི་འགྲིམ་འགྲུལ་དེ་དག་སྔར་ལས་སྐྱོ་སྣང་ཆེ་བའི་ངང་དུ་ཕྱིན་པ་ཡིན། ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ད་ལྷ་ས་ནས་ཐོན་ནས་བྱས་ནས་ཨ་ནི་ཐུགས་སྐྱོ་བའི་ངང་ལ་ཕེབས་པ་རེད། ད་དུང་ཡང་ཨ་ནི་སྐྱོ་སྣང་། ཐུགས་སྣང་སྐྱོ་སྣང་ཨ་ནི་ཆེ་རུ་ཕྱིན་སོང་། ཁོ་བོ་རང་ཉིད་ལོ་ན་གཞོན་ཞིང་ལུས་སྟོབས་གང་ལེགས་ཡོད་ཀྱང་འགྲོ་འགྲུལ་རྒན་པ་ཚོ་འགྲིམ་འགྲུལ་རིང་པོ་དང་བསྒྱུར་བཀོད་བྱ་དགོས་ཀྱི་དཀའ་ཚེགས་ཆེན་པོ་བྱུང་། ད་རྒྱལ་བ་རིན་པོ་ཆེ་དེ་དུས་སྐབས་སུ་ཨ་ནི་དགུང་ལོ་25ཡིན་དུས་སྐབས་ལ་རྒྱལ་བ་རིན་པོ་ཆེ་ཁོང་རང་དེ་ཨ་ནི་སྐུ་གཟུགས་ལ་དེ་འདྲའི་གི་སྐུ་ངལ་མི་འདུག་སྟེ། ཡིན་ན་ཡང་ད་འགྲོ་རོགས་གཞོན་པ་དེ་ཚོ་ཨ་ནི་དགུང་ལོ་བགྲེས་པོ་ཡོད་པ་བྱས། འོ་ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་མར་མགྱོགས་པོ་འགྲོ་དགོས་སོང་ཕེབས་ཙང་ཨ་ནི་སྐུ་ངལ་ཆེན་པོ་བྱུང་། ལམ་ཐག་ནི་ད་དུང་རི་མང་འགྲོ་རྒྱུ་བསྡད་ཡོད། ད་ད་དུང་ཨ་ནི་རྒྱ་གར་ལ་འགྲོ་ཡ་ལ་དེ་ཨ་ནི་ད་དུང་ཡང་ལམ་ཐག་དཔེ་རིང་པོ་བསྡད་ཡོད་རེད། ངེད་ཅག་རྣམས་འཕྱོངས་རྒྱས་རི་བོ་བདེ་ཆེན་ནས་མ་ཐོན་གོང་བསྟན་སྲུང་བྱང་དམག་གི་འགོ་ཁྲིད་འགའ་ཤས་ཐུག་འཕྲད་ཀྱིས་གླེང་མོལ་བྱུང་དོན། ད་རྒྱལ་བ་རིན་པོ་ཆེ་གི་སྐུ་སྲུང་ད་ལྟ་བྱང་དམག་དེ་ཚོ་ལ་ཨ་ནི་ག་བ་འཕྱོངས་རྒྱས་རི་བོ་བདེ་ཆེན་ལ་ཕེབས་ཚར་བ་རེད། སྤྱན་དབྱེ་ནས་འཕྱོངས་རྒྱས་བདེ་ཆེན་དེ་འཕྱོངས་རྒྱས་ལ་ཕེབས་ཚར་བ་རེད། འཕྱོངས་རྒྱས་ལ་ག་རེ་གནང་བ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཁོང་གིས་བྱང་དམག་གི་ཨ་ནི་འགོ་ཁྲིད་འགའ་ཤས་ཤིག་ཨ་ནི་མཇལ་འཕྲད་གནང་ནས་འདི་འདྲ་ཅིག་གསུངས་པ་ཡིན། ཁོང་ཚོས་རྒྱལ་བསྟན་བསྟན་སྲིད་ཆབ་སྲིད་སྐྱེ་འགྲོའི་རང་དབང་གི་དོན་དུ་རང་སྲོག་འདོར་ནུས་ཀྱི་དྲག་པོ་ངོ་རྒོལ་མུ་མཐུད་བྱེད་པའི་སྙིང་སྟོབས་ལ་བསྔགས་བརྗོད་བྱས་ཡོད་པ་མཐོང་ཞིང་། ད་བྱང་དམག་ཁོ་རང་ཚོ་སངས་རྒྱས་ཀྱི་བསྟན་པ་རེད། ད་བོད་ཆབ་སྲིད་ཀྱི་རེད། ད་ནི་སྐྱེ་འགྲོ་གི་ཨ་ནི་འདི་འདྲས་ཀྱི་དོན་དུ་ཨ་ནི་ཁོ་རང་ཚོ་གི་ཨ་ནི་མུ་མཐུད་ནས་རང་སྲོག་པའི་འདོར་ནས་ནུས་པ་ག་ཚོད་ཡོད་པ་བཏོན་པ་དེ་ལ་ཨ་ནི་བསྔགས་བརྗོད་བྱས་ཡོད་པ་ཅིག་གཟིགས་གནང་བྱུང་། ཁོ་ཚོའི་དཔའ་ངར་དང་སྙིང་སྟོབས། ངོས་རང་སྲུང་སྐྱོབ་བྱས་པར་ཐུགས་རྗེ་ཆེ་གནང་བརྗོད་པ་མ་ཟད། ཨ་ནི་ཁོ་རང་ཚོ་གི་དཔའ་ངར་ཡོད་པ་བྱས། ད་ནང་བཞིན་སྙིང་སྟོབས་ཡོད་པ་བྱས། འོ་ད་ནང་བཞིན་གྱི་རྒྱལ་བ་རིན་པོ་ཆེས་སྲུང་སྐྱོབ་གནང་བ་བཅས་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཐུགས་རྗེ་ཆེ་གནང་ཞུས་གནང་བ་ཡིན། ཞུས་གནང་བ་མ་ཟད། དེ་སྔོན་གཞུང་གི་བཀའ་རྒྱ་ཁག་ནང་ཁོང་ཚོར་ལོག་སྤྱོད་དང་ཇག་པ་ཞེས་མིང་འབོད་བྱས་པ་དེ་དག་ཀྱང་རྒྱ་མིའི་བཀོལ་དབང་དུ་གྱུར་པའི་སེམས་ཅན་མི་འོས་པའི་གནས་ལུགས་ཀྱང་ཞོར་འཕྲོས་སུ་བརྗོད་པ་ཡིན། ད་དངོས་གནས་དངོས་བོད་དུ་བཞུགས་དུས་སྐབས་སུ་ཨ་ནི་བཀའ་ཤག་རེད། ད་ནང་བཞིན་གྱི་ད་གང་ལ་བཞུགས་མཁན་རྣམ་པ་ཚོ་གིས་ཁོང་ཚོ་ལ་ག་རེ་ཞུ་ལ་ཡོད་ཟེར་ན། རྒྱ་མིས་ཀྱི་བཀོད་ཇུས་འོག་ལ་རྒྱ་མིས་ཀྱི་ལབ་དགོས་རེད་ལབ་ནས་ཨ་ནི་ཁོང་ཚོ་ལ་ཇག་པ་ཇག་པ་ཞིག་ལབ་དགོས་རེད་ཟེར་བ་དེ་ལབ་པ་དེ། ཨ་ནི་འདི་འདྲའི་རེད། ཨ་ནི་ཁྱེད་རང་ཚོ་གིས་འདི་འདྲའི་ལབ་དགོས་རེད་ལབ་དགོས་བྱུང་བ་རེད་དེ། འདི་རྒྱ་མིས་ཀྱི་ཨ་ནི་བཀོད་དབང་གི་འོག་ལ་ལབ་དགོས་བྱུང་བ་རེད། ཨ་ནི་དེ་ལ་ཁྱེད་རང་ཚོ་གིས་ཨ་ནི་སེམས་པ་ལ་འཛིན་དགོས་མ་རེད་ཟེར་བ་དེ་ཡང་ཨ་ནི་ཞོར་འཕྲོས་སུ་གསུངས་པ་ཡིན། དེ་སྐབས་ཁོ་ཚོས་རང་གི་ཕ་ཁྱིམ་དང་ཞི་དུལ་དར་རྒྱས་ཀྱི་འཚོ་བ་སོགས་ཞི་བདེར་སྤྱོད་པའི་ཁེ་ཕན་ཚང་མ་རྒྱ་མིར་ངོ་རྒོལ་ཆེད་དུ་བློས་བཏང་ཟིན་པར་བརྟེན། ཁོ་བོ་ངོ་རྒོལ་ཟིང་འཁྲུག་མ་བྱེད་ཅེས་སློབ་སྟོན་བྱེད་འདུན་དུས་ལ་ཡོལ་ཞིང་། ད་ཁོ་རང་ཚོ་བྱང་དམག་ཁོ་རང་ཚོ་བསམ་བློ་བཏང་བ་ཡིན་ན་སོ་སོ་གི་ནང་མི་རེད། བུ་ཕྲུག་རེད། ཨ་ནི་ད་ནང་བཞིན་གྱི་ལུང་པ་རེད། ཚང་མ་བློས་བཏང་ནས་ཨ་ནི་ག་རེ་བྱེད་དགོས་ཟེར་ན། ཨ་ནི་སངས་རྒྱས་ཀྱི་བསྟན་པ་སྲུང་ཡག་གི་ཆེད་དུ་ཨ་ནི་བློས་བཏང་བ་རེད། འོ་ད་ ད་དུང་ད་ཁོ་རང་ཚོ་ལ་ད་དེ་འདྲའི་དེ་ད་དུང་ཡང་རྒྱ་མིས་འདི་ལ་མ་བྱེད་ལབ་ཡ་གི་ཨ་ནི་བརླག་མི་འདུག་གསུང་གི་ཡོད་རེད། ཁོ་རང་ཚོས་ཀྱང་མུ་མཐུད་དུ་དམག་འཐབ་བྱེད་རྒྱུ་ཁོ་ན་མ་གཏོགས་གཞན་ཐབས་གཞན་མེད་པར་མཐོང་ན་ཡང་ཁོ་རང་ཚོ་ཡང་དངོས་གནས་དྲང་གནས་རྒྱ་མིའི་གི་ཁ་གཏད་བཅག་ཡ་མ་གཏོགས་པའི་གཞན་མའི་གནས་ཚུལ་ཨ་ནི་གལ་པོ་ཆེ་ཡང་ཨ་ནི་ཟེར་གྱི་མི་འདུག་མཐོང་ཡོད་མ་རེད། ཁོ་ཚོས་གནས་ཡུལ་རི་རྒྱུད་ཁག་སྲུང་རང་སྲུང་མི་བྱེད་མཐུ་མེད་མ་གཏོགས་དེ་མིན་ཕར་རྒོལ་དམག་ཟིང་མ་བྱས་ན་ལེགས་པའི་སློབ་སྟོན་བྱས་ཤིང་། ད་རྒྱལ་བ་རིན་པོ་ཆེས་སློབ་སྟོན་ག་རེ་གནང་བ་ཡིན་ཟེར་ན། ད་རྒྱ་མི་གིས་ནི་ཚུར་ལ་རྡུང་། ཚུར་ལ་དངོས་གནས་དྲང་གནས་དམག་རྒྱབ། ཚུར་ལ་ཚུར་རྒོལ་བྱས་པ་ཡིན་ན་འདི་སྲུང་སྐྱོབ་ཆེད་དུ་ཨ་ནི་ཕར་ལ་དམག་རྒྱབ་ཀ་མེད་རེད། དེ་མིན་ཨ་ནི་ཕར་ལ་ཚུར་ལ་མེད་པར་བྱས་ཨ་ནི་ཕར་ལ་མ་འཛིང་ན་ཨ་ནི་ཡག་ག་ཡོད་རེད། དེ་འདྲའི་རྒྱལ་བ་རིན་པོ་ཆེས་ཨ་ནི་སློབ་སྟོན་གནང་བ་ཡིན། ལྷ་ས་ནས་གོ་ཐོས་ཀྱི་གནས་ཚུལ་ལ་རྒྱ་མི་མཁའ་དམག་གང་ཡོད་རི་ཁུལ་དུ་དམག་འཐབ་བྱེད་འཆར་ཡོད་འདུག་གཤིས། ད་ནང་བཞིན་གྱི་ལྷ་སའི་གནས་ཚུལ་གམ་ལྷ་ས་ལ་བཞུགས་པའི་སྐབས་སུ་གནས་ཚུལ་ག་རེ་ཞུ་ན། ཨ་ནི་མཁའ་དམག་དེ་ཚོ་རིའི་ཁུལ་ལ་བསྡད་ནས་ཨ་ནི་རྒྱ་དམག་དེ་ཚོ་ལ་ཨ་ནི་དམག་རྒྱག་ཡ་གི་ཨ་ནི་འཆར་གཞི་ཡོད་པ་དེ་ཧ་གོ་བྱུང་། ཁོ་བོ་ལམ་འགྲོ་གི་ཉེན་སྐྱོན་ཟིན་འཕྲལ་རང་སྲུང་འགོག་ཆེད་ཕྱིར་ལོག་བྱས་ན་ལེགས་ཞེས་བརྗོད་རྒྱུ་བྱུང་། ད་རྒྱལ་བ་རིན་པོ་ཆེ་ཡང་ད་ལྟ་ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་ཨ་ནི་ག་རེ་ཟེར་ཕེབས་ལམ་ལ་སྐུ་སྲུང་ལ་ཕེབས་ཀྱི་ཡོད་རེད་བ། ཨ་ནི་ཕྱིས་སུ་ཨ་ནི་རྒྱལ་བ་རིན་པོ་ཆེ་ཚུར་ཕེབས་ཚར་བ་ན་ཨ་ནི་ཁྱེད་རང་ཚོ་སོ་སོའི་ས་གནས་ལ་ཨ་ནི་ལོག་ན་ཡག་གི་རེད་ཟེར་བ་དེ་འདྲ་ཞིག་ཨ་ནི་ག་རེ་བྱས་པ་ཟེར་ན་ཨ་ལམ་སྟོན་གནང་བ་ཡིན། འོ་ཡ། ད་གཉིས་པ་དེ་ག་རེ་ཟེར་བླ་རུང་ཁང་ལ་སྐུ་ངལ་ཆེ་དོན། ང་རང་རྒྱལ་བ་རིན་པོ་ཆེ་འདུག་བླ་རུང་དང་ལོ་རོང་དང་མང་པོ་ཞིག་འདུག་ཕེབས་འོང་དུས་སྐབས་སུ་ཨ་ནི་སྐུ་ངལ་མང་པོ་ཞིག་ཨ་ནི་འཕྲད་ཡོད་པ་ད་འདི་སྐོར་དང་བྱས་རེད། ཁུལ་དེར་སེར་སྐྱ་མགོ་ཅན་མང་པོ་ངོ་རྒོལ་བྱས། ད་འཕྱོངས་རྒྱས་རི་བོ་བདེ་ཆེན་ལ་ཕེབས་དུས་སྐབས་སུ་ཨ་ནི་སེར་སྐྱ་མི་མང་མང་པོ་ཞིག་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་ལ་ཨ་ནི་ག་རེ་ཟེར་ན་ཨ་ནི་ཕེབས་བསུ་ཞུ་གི་འདུག་ང་ཚོས་ཡུན་འགོར་ཆེན་པོ་མིན་པར་བྱེད་དགོས། ད་ཡིན་ན་ཡང་ཕེབས་བསུ་ཞུ་གི་ཡོད་དེ་ཨ་ནི་དུས་ཚོད་རིང་པོ་ཨ་ནི་མ་འགོར་བ་བྱེད་དགོས་རེད། གང་ཡིན་ཟེར་ན་ང་ཚོས་འཕགས་བོད་ས་མཚམས་སུ་མ་སླེབས་པར་ལམ་ཕྱོགས་གཞན་དག་ནས་རྒྱ་མིས་བཀག་འགོག་བྱེད་ཉེན་ཡོད་པ་རེད། བྱས་ཙང་ད་ཉེན་ཁ་ཅིག་ག་རེ་ཡོད་ཟེར་ན་ཨ་ནི་རྒྱ་གར་དང་བོད་བར་གྱི་རེད་བ། ལམ་ཁ་མ་ཡིན་པའི་གི་ཨ་ནི་ཕྱོགས་གཞན་པ་ནས་ཡང་ཨ་ནི་རྒྱ་མི་གིས་བཀག་ཡ་གི་ཉེན་ཁ་ནི་ཡོད་བཞིན་པ་རེད། ཡང་བདུན་ཕྲག་གཅིག་གི་རིང་ང་ཚོའི་ཆེས་མཐོའི་རི་རྒྱུད་ཀྱི་དཀྱིལ་ནས་ཡོང་བ་ཕལ་ཆེར་ཉིན་རེ་ལ་རྩེ་རེ་དགོས་ཤིང་། ད་རྒྱལ་བ་རིན་པོ་ཆེ་བདུན་ཕྲག་གཅིག་རིང་ལ་རེད་བ། ཨ་ནི་དཔེ་ལ་རྐྱང་རྐྱང་རི་རྩེ་རིའི་དཀྱིལ་རྐྱང་རྐྱང་ཅིག་ཕེབས་ནས་ཨ་ནི་ཉི་མ་རེ་ལ་ལ་རེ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 ་དེ་རྟག་པར་ཞིག་ཨ་ནི་འཛེགས་གནང་འདུག་དེ་འདྲའི་ཅིག་དཀའ་ངལ་བྱུང་བ་རེད། བྱུང་ཞིང་། བླ་རུང་ཁ་ཤས་སུ་གངས་རྣམས་སྲ་མཁྲེགས་སུ་གྱུར་ཏེ་འཁྱགས་འདྲེད་དང་། ད་ཁ་ཤས་ལ་ཁ་ཤས་ལ་དཔེ་མི་སྲིད་པའི་འཁྱག་པ་ཁོ་ན་ཆགས་ནས་ཨ་ནི་འདྲེད་བརྡར་ཁོ་ན་ཤོར་འགྲོ་གི་འདུག་ལ། ལ་ལར་འདམ་རྩྭ་མང་བས་དེ་བདེ་བགྲོད་དཀའ་བ་འདུག་ད་ལ་ཁ་ཤས་ལ་ནི་ཡང་གངས་དེ་ཚོ་ཏོག་ཙམ་ཞུ་ནས་ཡང་འདམ་རྩྭ་དང་དེ་འདྲས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ཡང་འགྲོ་བ་དཔེ་མི་སྲིད་ཁག་པོ་འདུག་སྐབས་རེ་ང་ཚོས་མཐོ་ཚད་ཕི་ཊི་སྟོང་ཕྲག་19་ཙམ་དུ་སླེབས་སྐབས་གངས་ལྷགས་བུ་ཡུག་འཚུབ་སྟེ་ཤིན་ཏུ་གྲང་བས་རྐང་ལག་འཁྱག་རིང་དུ་འགྲོ་ཉེན་ཡང་ཡོད། ད་སྐབས་རེ་སྐབས་རེ་རྒྱལ་བ་རིན་པོ་ཆེ་ཁོང་ཚོ་དཔེ་མི་སྲིད་ས་ཆ་མཐོ་བོ་ཕི་ཊི་སྟོང་ཕྲག་19་ཙམ་གྱི་གངས་མཐོ་བོ་ལ་སླེབས་འོང་དུས་སྐབས་སུ་ཨ་ནི་དཔེ་མི་སྲིད་གངས་ཀྱི་རླུང་བརྒྱབ་ནས་གངས་གཡུག་གངས་གཡུག་ཟེར་དུས་ག་ལ་གངས་ལྷགས། གངས་ལྷགས་ཟེར་དུས་ག་ལ་གངས་ཀྱི་རླུང་བུ་བརྒྱབ་ནས་ཨ་ནི་ཕར་ཚུར་འགྲོ་ཡ་མེད་པའི་ག་བ་ག་བ་མཐོང་ཡ་མེད་པའི་དེ་འདྲ་ཅིག་ཆགས་འགྲོ། ད་དེ་འདྲའི་ཆགས་དུས་སྐབས་སུ་ཨ་ནི་རྐང་པ་ལག་པ་དེ་འདྲའི་གི་འཁྱག་ནས་ཨ་ནི་དེ་འདྲའི་གི་ཨ་ནི་ཉེན་ཁ་དེ་འདྲ་བྱུང་སོང་། བགྲོད་ལམ་འདི་དག་ནི་རི་ཁུལ་དུ་གནས་པའི་ཚོང་རིགས་བཟོད་བསྲན་ཅན་ཚོས་འགྲོ་རྒྱུ་བྱེད་ས་མ་གཏོགས་དབུ་ནག་ལྷ་སའི་མི་ཚོས་འགྲུལ་བཞུད་བྱེད་པར་དཀའ་ཚེགས་ཆེ། ད་དེ་ལུང་པ་དེ་ལམ་ཁ་དེ་ག་ནས་རེད་ཟེར་ན་ཚོང་པ་དངོས་གནས་དྲང་གནས་ནམ་རྒྱུན་འགྲོ་བསྡད་མཁན་ད་ནང་བཞིན་གྱི་བཟོད་པ་དཔེ་མི་སྲིད་འདི་འདྲའི་གི་དཀའ་ངལ་གདོང་ལེན་བྱེད་ཐུབ་མཁན་འདི་འདྲའི་རིགས་འགྲོ་ཡ་རེད་མ་གཏོགས་པའི་ལྷ་ས་ནམ་རྒྱུན་ལྷ་ས་ནང་ལ་བསྡད་བསྡད་མཁན་མི་མང་འདི་ཚོ་འགྲོ་ཡ་གི་གནས་བབ་ཅིག་ཆགས་ཡོད་མ་རེད་གསུངས་ཀྱི། མ་རེད། ད་འཕྱོངས་རྒྱས་ཁུལ་དུ་དགུང་ཞག་གནང་བ་འདུག་ཨ། འཕྱོངས་རྒྱས་ཁུལ་ད་འཕྱོངས་རྒྱས་དེ་འཕྱོངས་རྒྱས་རི་བོ་བདེ་ཆེན་རེད་བ། ད་དེ་ལ་ཨ་ནི་ཉི་མ་གཅིག་ཨ་ནི་བཞུགས་གནང་བ་ཡིན། འཕྱོངས་རྒྱས་ཁུལ་དགུང་ཞག་གཉིས་པ་ཡོངས་འཛིན་སྐུ་བགྲེས་ཀྱི་དགོན་གནས་དར་རྒྱས་གླིང་། དར་རྒྱས་གླིང་དུ་བསྡད་ཅིང་ངལ་གསོ་གང་ལེགས་ཐོན་བྱུང་། ད་འཕྱོངས་རྒྱས་ལ་ད་དགུང་ཞག་གཉིས་པ་དེ་ཆགས་པ་རེད། དགུང་ཞག་གཉིས་པ་དེ་ཟེར་ན་དགོང་མོ་བཞུགས་ཡག་གི་ཉི་མ་གཉིས་པ་དེ་ཆགས་པ་རེད། དགུང་ཞག་གཉིས་པ་དེ་ག་པར་རེད་ཟེར་ན་འཕྱོངས་རྒྱས་རི་བོ་བདེ་ཆེན་ལ། དེ་ལ་ག་རེ་རེད་ཟེར་ན་དར་རྒྱས་གླིང་དགོན་པ། ཡོངས་འཛིན། རྒྱལ་བ་རིན་པོ་ཆེ་ཡོངས་འཛིན་སྐུ་བགྲེས་པ་གླིང་རིན་པོ་ཆེ། རེད་བ། ཨ་ནི་རིན་པོ་ཆེ་གི་ཨ་ནི་དགོན་པ་དེ་དར་རྒྱས་གླིང་རེད་ཟེར་བ་དེ་ལ་ཨ་ནི་ཉི་མ་གཅིག་བཞུགས་གནང་བ་ནས་ཨ་ནི་ངལ་གསོ་ཡང་ཨ་ནི་གང་ཡིན་ལག་ལག་ཅིག་ཨ་ནི་ཕེབས་གནང་སོང་། དེའི་ཕྱི་ཉིན་ལ་ལ་ཆེན་མཐོ་ཞིང་དཀའ་ངལ་ཆེ་བའི་ཡར་སྟོད་བྲག་ལ་འཛེགས་སྐབས་རྟ་དྲེལ་འགའ་ཞིག་ཆད་ངལ་ཆེ་བ་ངེད་དང་རོགས་མི་མང་པོ་རྟ་དེད་དེ་གཏོང་འདྲེན་བྱས། ད་ཡང་འདི་ནས་འཕྱོངས་རྒྱས་རི་བོ་བདེ་ཆེན་དེ་ཐོན་རྒྱུ་འདུག་ག་ལ་དཔེ་མི་སྲིད་མཐོ་པོ་ཡོད་པ་བྱས། འདིའི་ཁ་ལ་དཀའ་ངལ་དཔེ་མི་སྲིད་ཆེན་པོ་བྱུང་། གང་ཡིན་ཟེར་ན་ད་རྟ་དྲེལ་དེ་ཚོ་ཡང་ཨ་ནི་ཁོ་རྩྭ་དང་ཆུ་ཏག་ཏག་མ་རག་ཨ་ནི་ཡར་ལ་མཐོ་པོ་བྱས། ཨ་ནི་ཅ་ལག་མང་པོ་ཁུར་ཡ་ཡོད་དུས་ཙང་ནས་ཨ་ནི་དཔེ་མི་སྲིད་འགའ་ཤས་ཀྱིས་ཆད་ནས་འགྲོ་ཡ་རྩ་བ་ཉིད་ནས་མེད་པ་ཆགས་ནས་སྟོང་པ་ཐེབས་དགོས་འདི་འདྲ་ཡང་ཆགས་སོང་། རོགས་མི་མང་པོ་རྟ་དེད་རྟ་གཏོང་འདེད་བྱེད། གཏོང་འདེད་ཟེར་ན་ཅ་ལག་དང་མི་མ་ཤོང་བའི་སྟོང་པ་ཁོ་ན་འཐེན་འགྲོ་བའི་འདི་འདྲ་ཅིག་ཆགས་སོང་། རི་རྩེ་རྩེ་འཇོག་སྐབས། སྨད་རྒྱུད་དུ་གངས་རི་མཐོ་ཞིང་ཁུལ་དེར་མཚོ་ཆུང་འཁྱག་པ་སྲབ་མོ་ཡོད་པ། ད་རིའི་རྩེ་ལ་དེ་འཕྱོངས་རྒྱས་རི་བོ་བདེ་ཆེན་ཐོན་ནས་ཨ་ནི་ལ་ཅིག་གང་དེ་རིའི་རྩེ་ལ་སླེབས་དུས་སྐབས་སུ་ཨ་ནི་ག་རེ་ཟེར་ན་ཨ་ནི་མཚོ་ཞིག་འདུག་བ། མཚོ་འཁྱག་པ་ཆུང་ཆགས་དེ་ག་འདི་རེ་ཞིག་འདུག་ཉེ་འཁོར་དུ་ཐང་གཤོང་རྩྭ་ཤིང་འཛོམས་པ་གནག་ཕྱུགས་བག་ཕེབས་སུ་གནས་པ་བཅས་ཡིད་དུ་འོང་བའི་ལྗོངས་བཀོད་བཟང་པོ་འདུག་ད་མར་ལ་བབས་པ་དང་ཨ་ནི་ག་རེ་ཟེར་ན་ཨ་ནི་གཡག་དང་བ་ཕྱུགས་དང་དང་ལ་ཡོད་དེ་ཚོ་ཚང་མ་ཨ་ནི་བག་ཕེབས་པོའི་ངང་ནས་བསྡད་ནས་ཨ་ནི་དེ་ཡུལ་ལྗོངས་དེ་ཨ་ནི་སྙིང་རྗེ་པོ་ཞེ་དྲག་ཞིག་འདུག་གསུངས་པ་རེད། ངས་ད་བཞི་པ་དེ་རེད་འདུག་ད་བཞི་པ་དེ་ཨེ་ཆུ་རྡོ་རྐྱང་གི་གནས་བབ་ཟེར། ད་བོད་ཀྱི་ས་ཆ་ཞིག་རེད། ཨེ་ཆུ་རྡོ་རྐྱང་ཟེར་དུས་སྐབས་ལ། བོད་ཀྱི་ས་ཆ་ཅིག་གི་མིང་རེད། ད་རྒྱལ་བ་རིན་པོ་ཆེ་ཕེབས་དུས་སྐབས་སུ་ཨ་ནི་རྡོ་རྐྱང་གི་ས་ཆ་དེ་དེ་ལ་འཁེལ་དགོས་རེད། འཕྱོངས་རྒྱས་རི་བོ་བདེ་ཆེན་ནས་ལ་ཁ་ཤས་བརྒྱབ་པ་དང་ཨ་ནི་ཨེ་ཆུ་རྡོ་རྐྱང་རེད། དེ་ཉིན་ཆུ་ཚོད་11་རིང་རྟ་དང་རྐང་འགྲོས་ཀྱིས་ཡོང་སྟེ་ངལ་དུབ་ཆེ་བའི་དོ་ནུབ་ཨེ་ཆུ་རྡོ་རྐྱང་ཟེར་བའི་གྲོང་པ་ཆུང་ཆུང་ཞིག་ཏུ་བསྡད་ཅིང་། ད་དེ་ཉིན་དཔེ་མི་སྲིད་ཆུ་ཚོད་དཔེ་ཉིན་གང་ཆུ་ཚོད་11་ཙམ་གྱི་རྟ་དང་ཨ་ནི་དཔེ་རྐང་གོམ་པ་བརྒྱབ་ནས་ཨ་ནི་ཕེབས་ནས་དཔེ་མི་སྲིད་སྐུ་ངལ་ཆེན་པོ་བྱུང་། ཨ་ནི་དེ་ཉིན་མོ་ག་བ་ལ་ཕེབས་སོང་ཟེར་ན་ཨ་ནི་ཨེ་ཆུ་རྡོ་རྐྱང་ཟེར་མཁན་གྱི་ཨ་ནི་གྲོང་གསེབ་ཆུང་ཆུང་ཞིག་ལ་ཨ་ནི་བཞུགས་པ་ཡིན། ས་ཆ་ཅིག་ནི་སྐྱོ་བའི་གཏམ་དཔེ་ཡོད་པ་ཞིག་སྟེ། ད་ས་ཆ་འདི་ལ་ཨ་ནི་ནམ་རྒྱུན་ནས་རེད་པ། སྐྱོ་བོ་ཡོད་པའི་ས་ཆ་དེ་སྐྱོ་བོ་ཡོད་པའི་གཏམ་དཔེ་ཞིག་ཡོད་རེད། གཏམ་དཔེ་དེ་ག་རེ་ཟེར་ན། ཨེ་ཆུ་རྡོ་རྐྱང་དུ་མིར་སྐྱེ་བ་ལས། རྩྭ་ཆུ་འཛོམས་པའི་གནག་ཕྱུགས་ཡིན་ན་དགའ་ཟེར་བ། ཨེ་ཆུ་རྡོ་རྐྱང་ཟེར་མཁན་འདིའི་ལུང་པ་འདི་ལ། མིའི་སྐྱེ་བ་ལེན་པ་ལས་ལ། མིའི་སྐྱེ་བ་ལེན་པ་ལས། རྩྭ་ཆུ་འཛོམས་པའི་གནག་ཕྱུགས་ཡིན་ན་དགའ། ཨེ་ཆུ་རྡོ་རྐྱང་ཟེར་མཁན་ས་ཆ་འདི་ལ་མིའི་སྐྱེ་བ་ལེན་པ་ལས་ས་ཆ་རྩྭ་དང་ཆུ་དང་བཟང་པོ་ཡོད་ས་དེ་འདྲའི་ཞིག་གི་ཨ་ནི་གཡག་དང་བ་ཕྱུགས་དང་དེ་འདྲའི་ལུས་ལེན་ན་ཨ་ནི་སྐྱིད་པ་ཡོད་པ་རེད། ཨ་ནི་གཏམ་དཔེ་ཁོ་རང་ལ་བལྟས་དུས་དེ་ག་ད་ཨེ་ཆུ་རྡོ་རྐྱང་དེ་སྐྱོ་བོ་ཞེ་པོ་ཅིག་ཡོད་པའི་གི་ཨ་ནི་གནས་ཚུལ་ཞིག་བསྟན་གྱི་འདུག་བ། འོ་ཡ། ད་འདི་ནམ་རྒྱུན་ཡིན་ན་དྲི་བ་ནང་སླེབས་དགོས་པ་རེད། ཨེ་ཆུ་རྡོ་རྐྱང་དུ་ཨ་ནི་གཏམ་དཔེ་ཞིག་ཡོད་རེད། ས་ཆ་དེ་གནས་བབ་སྐྱོ་བོ་ཡོད་པའི་གི་གཏམ་དཔེ་ཞིག་ཡོད། འདི་ག་རེ་ཟེར་ན། ཨེ་ཆུ་རྡོ་རྐྱང་དུ་མིར་སྐྱེ་བ་ལས། རྩྭ་ཆུ་འཛོམས་པའི་གནག་ཕྱུགས་ཡིན་ན་དགའ་ཟེར་བ་ད་དེ་བྲིས་གནང་དགོས་རེད། འོ་དེ་ངག་ཐོག་ལ་ངེས་པ་གནང་རོགས་གནང་། འོ་ཡ། ད་ཡང་ལུང་པ་དེ་ལ་འགྲེལ་བཤད་རྒྱག་པ་ཨེ་ཆུ་རྡོ་རྐྱང་ཟེར་མཁན་དེ་ག་འདྲ་ཞིག་ཡོད་རེད་ན། སྐྱོ་བོ་ནི་སྐྱོ་བོ་ཡོད་སྟངས་ག་འདྲ་ཞིག་ཡོད་རེད་བས། ལོ་ལྟར་ལུང་སྟོང་བྱས་བྱས་ཏེ་སྔོ་ཤས་ཆེན་སྐམ་ཐག་གེར་རླུང་འཚུབ་ཀྱིས་ཉིན་མཚན་སྦྲེལ་ཏེ་སྡོད་པའི་ས་གནས་དེ་མི་གྲངས་400་500་ཙམ་ཞིག་ཡོད་འདུག་ད་འདི་ལུང་པ་ག་འདྲ་ཞིག་ཟེར་ན་དཔེ་མི་སྲིད་ལུང་པ་སྟོང་པ་བྱེ་མ་སྐྱ་ཐང་ཐེངས་དེ་མཁན་ཞིག་རེད་པ། ཨ་ད་ནི་ཉིན་མཚན་མེད་པའི་རླུང་བུ་འདྲེན་ནས་རྒྱབ་བསྡད་མཁན་ཞིག་རླུང་འཚུབ་ནང་ལ་བྱེ་མ་དང་ས་དང་དེ་འདྲ་ཞིག་རྒྱབ་བསྡད་མཁན་ཞིག་འདིའི་ནང་ལ་མི་གྲངས་ག་ཚོད་ཞིག་ཡོད་ཟེར་ན་ཨ་ནི་400་500་ཙམ་ཅིག་ཨ་ནི་ཡོད་རེད། ས་འབབ་ཞན་པའི་ས་ཞིང་འདེབས་བཀོལ་དཀའ་ཞིང་། འོ་ན་ས་ཡ་འདི་ལ་ཨ་ནི་སྟོན་ཐོག་བཏབ་ན་ནི་སྟོན་ཐོག་སྐྱེ་ཡ་ཡོད་མ་རེད། རྩི་ཤིང་སྐྱེ་ཤུགས་ཞན་པས་ད་ནི་རྩྭ་དང་ཤིང་ནགས་དེ་ཚོ་ད་དེ་བས་ཡང་ཅི་ཡང་སྐྱེ་གི་ཡོད་མ་རེད། མི་ཕལ་ཆེ་བ་རྒྱུ་ནོར་ཧ་ཅང་བཀྲེས་ཕོངས་ཤིན་ཏུ་ཡོད་པ་རྣམས། མི་ཕལ་ཆེ་བ་དེ་ནི་ཨེ་ཆུ་རྡོ་རྐྱང་དེ་དེ་གའི་མི་ཕལ་ཆེ་བ་དཔེ་མི་སྲིད་པའི་རྒྱུ་ནོར་སྐྱོ་བོ་ད་ནང་བཞིན་གྱི་ཨ་ནི་སྐྱོ་བོ་རྐྱང་རྐྱང་ཅིག་ཡིན་པ་རེད། འོན་ཀྱང་ཁོ་ཚོའི་གནས་ཡུལ་དེ་བཟོད་ཁུར་དང་ཆོག་ཤེས་བསྟེན་ཐུབ་སྟབས་གོམ་སྟབས་ཀྱིས་བློ་སེམས་སྐྱིད་དལ་ཡོད་འདུག་ད་དངོས་གནས་བྱས་ན་ས་ཆ་དེ་ལ་སྐྱིད་ཡ་ཞིག་དང་དེ་འདྲ་ཅིག་ཡོད་མ་རེད་དེ། ད་ཁོ་རང་ཚོ་གི་ས་ཆ་འདི་ལ་ཨ་ནི་བསྡད་བསྡད་ནས་ཨ་ནི་ཆགས་ནས་རེད་བ། གོམས་ནས་ཨ་ནི་དེ་འདྲས་ཀྱི་དཀའ་ངལ་ཡོད་པ་ཅིག་ཕལ་ཆེར་མཐོང་གི་མི་འདུག་གསུངས་པ་རེད། ང་ཚོར་ཡང་དགའ་བསུ་གང་གཟབ་བྱས་ཐོག་ད་ཨེ་ཆུ་རྡོ་རྐྱང་ལ་ནི་ཕེབས་དུས་སྐབས་སུ་ཡང་རིན་པོ་ཆེ་ཁོང་ཚོ་ལ་ཡང་ཨ་ནི་ཕེབས་སེ་ཨ་ནི་གང་གཟབ་དགའ་བསུ་ཞུས་བྱུང་། ང་ཚོའི་ཡུལ་ལུང་འདི་ལྟ་བུར་བཞུགས་པར་ཐུགས་རྗེ་ཆེ་ཀྱང་བརྗོད་བྱུང་། ད་ལུང་པ་འདི་འདྲ་ཞིག་སང་རྒྱལ་བ་རིན་པོ་ཆེ་བཞུགས་པ་དང་ཐུགས་རྗེ་གནང་ཟེར་ལབ་བྱུང་། ངས་ལམ་གྲོགས་འགའ་ཤས་ཀྱང་ཁ་སྐོང་མ་ཆོག་པར་ཕྱུགས་རའི་ཐོག་གཡབ་འོག་སྡོད་རྒྱུ་བྱུང་བ་ཡང་དགའ་ཚོར་ཆེན་པོ་རེ་དགའ་ཚོར་བྱུང་འདུག་ད་མི་རྒྱལ་བ་རིན་པོ་ཆེ་ཁོང་ཚོ་མི་མང་པོ་ཡོད་རེད། འདི་ལ་གྲོང་གསེབ་མང་པོ་མེད་དུས་ཙང་ནས་ཨ་ནི་ཁ་ཤས་ལ་ཁང་པ་མ་རག་ནས་བྱས་ནས་ཨ་ནི་བ་ཕྱུགས་དང་དེ་འདྲའི་བསྡད་ས་ལ་བསྡད་པ་ཡང་ཨ་ནི་དགའ་པོ་དཔེ་མི་སྲིད་ཀྱི་སྙིང་པོ་བྱུང་སོང་གསུང་གི་ཡོད་རེད། དེ་བར་ང་ཚོས་ལམ་བཤོལ་ཞག་བདུན་སོང་། ད་འདི་བར་དུ་ལྷ་ས་ནས་ཨེ་ཆུ་དུ་རྐྱང་བར་དུ་ལྷ་ས་ནས་ཐོན་ནས་ཨེ་ཆུ་དུ་རྐྱང་བར་དུ་ཉི་མ་ག་ཚོད་འགྲོ་བར་སོང་། ད་ཉི་མ་བདུན་ཏག་ཏག་ཕྱིན་སོང་། ཕྱི་ཟླ་གཡུལ་བས་ངའི་མཛའ་གྲོགས་ཚོར་ལྷ་སའི་ཟིང་འཁྲུག་ལ་བློ་གཡེང་ཡོད་པ་དང་ངས་གནས་ཚུལ་དེ་ཇི་ཆགས་ཡོད་པ་ངས་ཤེས་ཀྱི་ཡོད། ད་ཕྱི་རྒྱལ་དུ་ཡོད་པའི་རྒྱལ་བ་རིན་པོ་ཆེ་མཁྱེན་མཁན་གྱི་གྲོགས་པོ་མང་པོ་ཞིག་རྒྱལ་བ་རིན་པོ་ཆེའི་སྐོར་ལ་སེམས་ཁྲལ་ཐུགས་སེམས་ཁྲལ་བྱེད་ཀྱི་ཡོད་པ་དེ་རྒྱལ་བ་རིན་པོ་ཆེ་མཁྱེན་གྱི་ཡོད། འོན་ཀྱང་ང་ཚོ་ལ་ང་ཚེ་དང་བཙན་བྱོལ་དུ་ཡོང་བའི་གནས་ལུགས་འཛམ་གླིང་གསར་འགོད་མདུན་ཤོག་ཐོག་ཐོན་བཞིན་ཡོད་པ་དང་། ད་ནང་བཞིན་གྱི་ད་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་ཀྱི་ཡོད་པ་གནས་ཚུལ་མང་པོ་ཞིག་འཛམ་བུ་གླིང་གསར་འགྱུར་གསར་ཤོག་དེ་མདུན་ཤོག་ནང་ལ་གསལ་ཡོང་གི་རེད། ཐག་རིང་ཨ་རི་དང་ཡུ་རོབ་ཀྱི་མི་ཚོས་ཀྱང་དེ་ངེད་ལ་ཤ་ཚ་སེམས་ཁུར་ཇི་འདྲ་བྱེད་ཀྱི་ཡོད་པ་ང་ཚོའི་ལམ་གྲོགས་སུ་ཡང་མནོ་བསམ་འཁོར་མ་བྱུང་། ད་གནས་ཚུལ་འདི་ན་ག་རེ་བསྟན་ཡོད་རེད་ཟེར་ན། ཨ་ནི་ཨ་རི་དང་ད་ནི་ཡུ་རོབ་ལ་བསྡད་མཁན་མི་མང་པོ་ཞིག་ཨ་ནི་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་སྐུ་འཁོར་ལ་ཨ་ནི་ཐུགས་ཁྲལ་ཆེན་པོ་གནང་གི་ཡོད་པ་དེ་རྒྱལ་བ་རིན་པོ་ཆེ་ཧང་སང་བྱུང་། དེ་འདྲ་ཞིག་ད་བྱེད་ཀྱི་མ་རེད་བསམ་བྱུང་། དེ་དཔེ་རེད། དེ་འདྲ་ཞིག་བྱེད་ཀྱི་ཡོད་པ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ཧང་སང་བྱུང་གསུང་གི་ཡོད་རེད། གལ་ཏེ་དེ་དགོས་ངས་ང་ཚོས་ཤེས་ན་ཡང་སུ་ཞིག་དང་མཉམ་དུ་འབྲེལ་བཤད་བྱེད་ཐབས་མེད་པ་མེད་སྟབས། གང་ཡང་བྱེད་ཐབས་མ་བྱུང་། ད་དེ་འདྲའི་གི་གནས་ཚུལ་ཡོད་པ་ཧང་མཁྱེན་གྱི་ཡོད་དེ། ཡིན་ན་ཡང་ད་ཁོང་ཚོ་ལ་གནས་ཚུལ་འདི་ཡོད་པ་དེ་ནི་དཀའ་ངལ་ཡོད་པ་དེ་ཚོ་ཡང་ཨ་ནི་གཞན་པ་ལ་བཤད་ས་ཡོད་མ་རེད། བྱེད་ཐབས་ཁེལ་དགོས་ཀྱི་ཡོད་མ་རེད་གསུང་གི་ཡོད། འོ་ཡང་ན་ང་ཚོ་ཁ་སང་ལྔ་པ་དེ་རྒྱ་མིས་ང་ཚོའི་གཞུང་མེད་པར་བཟོ་ལུགས་ཁྱབ་བསྒྲགས་བྱེད་པར་ཐབས་ཤེས་ཤིག་གནང་དགོས་སྐོར། ད་རྒྱ་མི་གིས་བོད་གཞུང་དེ་ཨ་ནི་མེད་པ་བཟོ་བའི་ཁྱབ་བསྒྲགས་བྱས་པ་རེད། དེ་ཁྱབ་བསྒྲགས་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་འདིའི་སྔོན་ལ་ག་རེ་གནང་ཡ་རེད་ཟེར་བ་དེ་དུས་གོ་རྟོགས་བྱས། འོ་ཡ་ད་བཞི་པ་ལྔ་པ་དེ་རེད་འདུག་བ། རྒྱ་མིས་ང་ཚོའི་གཞུང་མེད་པར་བཟོ་ལུགས་ཁྱབ་བསྒྲགས་བྱས་པ་དེ་ང་ཚོས་ཐབས་ཤེས་ཤིག་བྱེད་དགོས་བྱུང་། བྱེད་དགོས་པ་བྱུང་། རྒྱ་མི་གིས་བོད་གཞུང་མེད་པ་བཟོ་ཚར་བ་ཡིན་ཟེར་ནས་ཁོང་ཚོས་ཁྱབ་བསྒྲགས་བྱེད་དུས་ཙང་ནས་རྒྱལ་བ་རིན་པོ་ཆེ་ཁོང་ཚོའི་ངོས་ནས་ཀྱང་འདི་འདྲ་ཅིག་འདི་ལ་ལན་ཅིག་ཨ་ནི་བྱེད་དགོས་པ་ཞིག་ཆགས་སོང་། རྒྱ་མིས་ང་ཚོའི་གཞུང་མེད་པར་བཟོ་ཆོག་པའི་དབང་ཆ་ཁྲིམས་ལུགས་སོགས་གང་ནས་ཀྱང་ཡོད་པ་མིན་ལ། རྒྱ་མི་གིས་བོད་གཞུང་མེད་པ་བཟོ་ཡ་གི་དབང་ཆ་དང་ཐོབ་ཐང་དང་རྩ་བ་ཉིད་ནས་ཡོད་མ་རེད། རེད་བ། དངོས་འབྲེལ་བརྗོད་ན་ད་དངོས་གནས་ཁོ་རང་བརྗོད་གསུངས་པ་ཡིན་ན་ལ། ཁོ་ཚོས་ཁྱབ་བསྒྲགས་བྱས་པ་དེས་ད་བར་དོན་ཚན་17ནང་འཁོད་པའི་གནས་ལུགས་གནས་སྟངས་སོགས་བསྒྱུར་བཅོས་མི་བྱེད་ཅེས་པའི་མིང་ཙམ་ཡང་དོན་ཚན་དེ་ཡང་རྩ་མེད་བཟོས་ཡོད་པ་རེད། ད་དོན་ཚན་17ནང་ལ་དངོས་གནས་དྲང་གནས་དོན་ཚན་17སྤྱིར་བཏང་རྒྱ་མི་གི་དབང་ཡོད་ལ་བཞག་པ་རེད་དེ། ཡིན་ན་ཡང་དོན་ཚན་17ནང་ལ་རྒྱལ་བ་རིན་པོ་ཆེའི་དབང་ཆ་ཁ་ཤས་ཤིག་བཞག་ཡོད་ཏག་ཏག་ཡིན་ནའི་ད་དེ་འདྲའི་སྐབས་སུ་ཨ་ནི་དེ་རྒྱལ་བ་རིན་པོ་ཆེ་དབང་ཆ་ཡོད་པ་དེ་མིང་ཙམ་ཡང་ཨ་ནི་མེད་པ་བཟོས་བཞག་རེད་བ། རྒྱ་མིས་བོད་གཞུང་མེད་པར་གསལ་བསྒྲགས་ཁྱབ་བསྒྲགས་བྱས་པ་དེ་ཐག་རིང་ས་ཁུལ་བོད་མི་ཚོའི་བསམ་པར་ངས་འདོད་མོས་ལྟར་བྱས་པ་མིན་ནམ་སྙམ་པའི་བློ་དོགས་བྱུང་ཉེན་ཡོད་སྟབས། ང་ཚོའི་ལྷུན་རྩེ་རྫོང་དུ་འབྱོར་འཕྲལ་བོད་ཀྱི་གནས་སྐབས་གཞུང་ཞིག་གསར་འཛུགས་བྱས་ན་ལེགས་སྙམ་པ་བྱུང་། ད་དེ་ག་རེ་གསུངས་པ་རེད་ཟེར་ན། ད་གཞུང་རྒྱ་མི་གིས་ཁྱབ་བསྒྲགས་བྱས་ཚར་བ་རེད། བོད་གཞུང་མེད་པ་བཟོས་ཚར་ནས་ལབ་ཚར་རེད། ཁྱབ་བསྒྲགས་བྱས་ཚར་རེད་བ། ད་བོད་མི་ད་དུང་པའི་ས་ཆ་ཐག་རིང་པོ་ནས་བཞུགས་མཁན་དེ་ཚོ་ག་རེ་བསམ་དགོས་པ་རེད་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་གིས་བོད་གཞུང་མེད་པ་བཟོས་པ་རེད་བསམ་ནས་ཨ་ནི་སེམས་ནང་ལ་དོགས་པ་ཞེ་པོ་ཅིག་ཨ་ནི་བྱུང་གི་རེད། རེད་བ། དེ་དོགས་པ་སེལ་ཡག་གི་ཆེད་དུ་ཨ་ནི་ལྷུན་རྩེ་རྫོང་དུ། ད་ནི་ལྷུན་རྩེ་རྫོང་ཕེབས་རྒྱུ་རེད། ལྷུན་རྩེ་རྫོང་དུ་ཕེབས་པ་དང་ཨ་ནི་གཞུང་གསར་བ་ཞིག་ཨ་ནི་འཛུགས་ན་ཨ་ནི་ཡག་པོ་ཡོད་རེད་ཟེར་བ་ད་འདི་འདྲ་ཞིག་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཐུགས་ལ་དགོངས་བྱུང་གསུང་གི་རེད། ད་དྲུག་པ་དེ་ལྷུན་རྩེ་རྫོང་དུ་སྣེ་ལེན་གནང་ཚུལ། འོ་ད་ལྷུན་རྩེ་ནང་དུ་ལྷུན་རྩེ་རྫོང་དུ་ཨ་ནི་ཕེབས་གནང་བ་རེད། ད་ལྷུན་རྩེ་རྫོང་དུ་ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་པའི་སྐབས་སུ་ཨ་སྣེ་ལེན་ག་འདྲ་གནང་འདུག་ད་འདི་ཡང་ཏོག་ཙམ་ང་ཚོ་རྒྱལ་རབས་ལོ་རྒྱུས་ནང་ལ་གལ་ཆེན་པོ་ཞིག་རེད། ལྷུན་རྩེ་རྫོང་དེ་རྒྱལ་རབས་ལོ་རྒྱུས་ནང་ལ་གལ་ཆེ་ཞིག་རེད་ད། རྒྱ་མིས་ཇེ་སྡུག་གཏོང་རྒྱུའི་གནས་ལུགས་ཡོད་སྟབས་མངོན་གསལ་ཆེན་པོས་རྫོང་ཁང་དུ་མ་བསྡད་པར་དྲེའུ་ལྷས་དགོན་པར་ཕྱིན་པ་ཡིན། ད་ད་དུང་ཨ་ནི་རྒྱ་མི་ཟེར་མཁན་དེ་ད་དུང་ཡང་ཨ་ནི་ག་རེ་ཟེར་རྗེས་འདེད་བཏང་ཡག་གི་ཟེར་ན་རྗེས་འདེད་ཟེར་དུས་ག་ལ་ཨ་ནི་དེད་ཡོང་ཡག་གི། རེད་བ། རྒྱ་མི་གིས་ཨ་ནི་དེད་ཡོང་ཡག་གི་ཨ་ནི་ཉེན་ཁ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་པར་རེད་ཟེར་ན་ཨ་ནི་དྲེའུ་ལྷའི་དགོན་པ་ལ་ཨ་ནི་ཕེབས་པ་ཡིན། དེར་ཡང་ཚོགས་འདུ་ཞིག་བྱས། ད་དྲེའུ་ལྷའི་དགོན་པ་ལ་ཨ་ནི་ག་རེ་བྱེད་གནང་བ་ཡིན་ཟེར་ན་ཨ་ནི་ཚོགས་འདུ་ཞིག་ཨ་ནི་གནང་བ་ཡིན། སྐབས་དེར་ང་ཚོས་དེ་སྔོན་བློ་ཡུལ་ལ་མེད་པའི་དངོས་དོན་ཞིག་དངོས་དོན་གནས་ལུགས་ཤིག་དང་ལེན་བྱེད་དགོས་བྱུང་། ད་དྲེའུ་ལྷའི་དགོན་པ་ལ་ཐུགས་དགོངས་པ་ལ་མེད་པའི་གནས་ཚུལ་གསར་བ་ཞིག་ཐག་གཅོད་བྱེད་དགོས་བྱུང་། དེ་ནི་ཁོ་བོ་བོད་ནང་རི་ཁུལ་ཕན་ཚུན་དུ་བསྡད་ནས་རྒྱ་མིས་རྗེས་འདེད་གཏོང་རྒྱུ་དང་། ད་གལ་སྲིད་སྔོན་ལ་རྒྱལ་བ་རིན་པོ་ཆེ་ག་པ་ལ་ཕེབས་ཡག་གི་འཆར་གཞི་ཡོད་རེད་ཟེར་ན། བོད་ནང་གི་ས་ཐག་ཅིག་ལ་རེད་བ། ས་གནས་ཁུག་ཀྱོག་ཅིག་ལ་ཡང་ན་མ་ས་མཚམས་ཅིག་ལ་བཞུགས་ནས་ཨ་ནི་འདུག་ཞུ་ཡ་མ་གཏོགས་པའི་རྦད་ཁོ་རང་རྒྱ་གར་ལ་ཕེབས་ཡག་གི་དགོངས་པ་རྩ་བ་ཉིད་ནས་ཡོད་མ་རེད། ད་ཡིན་ནའི་ད་ལྟའི་ག་རེ་དགོངས་པ་འཁོར་དགོས་རེད་ཟེར་ན། གལ་སྲིད་བོད་ཀྱི་ས་ཆ་ག་པར་མ་དགོས་ག་པར་བསྡད་པ་ཡིན་ན་ཡང་རྒྱ་མིས་རྗེས་འདེད་བཏང་གི་རེད། རྒྱ་མིས་རྗེས་འདེད་བཏང་བ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་ཡོད་རེད། ད་ནང་བཞིན་རྒྱལ་བ་རིན་པོ་སྐུ་མཁྱེན་སྲུང་སྐྱོབ་ཞུ་མཁན་ཚང་མ་གི་ནི་སྲོག་ཉེན་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བརྗེ་པོ་རྒྱག་དགོས་ཡ་ཅིག་འདུག་ཆགས་པ་རེད། ངས་གར་ཡོད་སར་དམག་འཐབ་མང་པོ་ཡོང་རྒྱུ་བྱས་ཙང་། ད་བོད་ས་གནས་ག་པ་ལ་བཞུགས་པ་ཡིན་ན། རྒྱལ་བ་རིན་པོ་ཆེ་ག་པ་ལ་བཞུགས་པ་ཡིན་ན་ཡང་ཨ་ནི་ས་གནས་འདི་ལ་ཨ་ནི་དམག་འཐབ་ཡོང་ཡ་གི་ཉེན་ཁ་ཞེ་དྲག་ཡོད་རེད། ང་ཚོ་རྒྱ་གར་དུ་བསྐྱོད་ཆོག་པའི་སྙན་སེང་ཞུ་ཕྱིར་ས་མཚམས་སུ་ལས་བྱེད་པ་གཏོང་རྒྱུར་ཐག་བཅད། ད་བྱས་ཙང་རྒྱལ་བ་རིན་པོ་ཆེ་ཁོང་ཚོ། དགོངས་དག་ད་གཉིད་དེ་ཆུང་ཡིན་པ་རེད། ངོ་དགོངས་དག་དེ་མིན་ཆུང་བཞག་འོ་ཡ། ད་ང་ཚོ་ད་ལྟ་དྲུག་པ་དེ་དགོངས་དག་དྲུག་པ་དེ་བློན་ཆེན་འཛོམས་ནས་སྣེ་ལེན་གནང་ཚུལ། ད་སྣེ་ལེན་ངས་ཕར་ཕྱོགས་ཆུང་ཞིག་འདུག་བ། འོ་ཡ། ད་ང་ཚོ་ག་རེ་ཟེར་ན་བློན་ཆེན་འཛོམས་ལ་རྒྱལ་བ་རིན་པོ་ཆེ་ཁོང་ཚོ་ལ་ཨ་ནི་སྣེ་ལེན་ག་འདྲ་གནང་བས། དེ་བར་དུ་ཉིན་ཚོགས་གཉིས་ཡོད་ཅིང་། ད་བློན་ཆེན་རྫོང་ལ་ཕེབས་པའི་ལ་ད་དུང་ཉི་མ་གཉིས་ཡོད་རེད། ཕྱི་ཉིན་སྔ་དྲོ་ཆུ་ཚོད་5་པའི་ཐོག་ཨེ་ཆུ་རྡོ་རྒྱང་ནས་ཐོན་ཏེ། ད་དེ་ཨེ་ཆུ་རྡོ་རྒྱང་ཕེབས་ཡོད། ད་ཨེ་ཆུ་རྡོ་རྒྱང་ཐོན་ནས་ཐོན་ཏེ། སྟག་ལའི་གངས་བབས་ཐེ་ཚེ་ཐིག་ཐོད་དུ་ང་ཚོ་རྟ་དྲེལ་ཁྲིད་དེ་བསྐྱོད། ད་མི་སེ་ཚོ་ཡོད་པའི་མི་སེ་ལ་མཐོ་པོ་ཞེ་པོ་ཅིག་སྒང་ལ་འོ་ད་འདྲས་ཅིག་རྟ་དང་དྲེལ་དེ་ཁྲིད་ནས་ཕེབས་པ་ཡིན། དེ་ཡང་དཀའ་ངལ་ཆེན་པོ་བྱུང་། དེ་ནི་ཡང་རྒྱལ་བ་རིན་པོ་ཆེ་སྐུ་ངལ་དཔེ་འདྲ་ཅིག་བྱུང་། ཆུ་ཚོད་11་རིང་ཁོང་བགྲོད་ལམ་འཁྱག་དྲེག་ཅན་དང་རྡོ་རོགས་མང་པོའི་ཁྲོད་དུ་ཕྱིན། ཆུ་ཚོད་10་ཡི་རིང་ལ་རྒྱལ་བ་རིན་པོ་ཆེ་ཁོང་ཚོ་འགྲོ་ལམ་དེ་ཚོ་འཁྱག་དྲེག་འཁྱག་པ་ཆགས་ནས་དཔེ་འདྲེད་འགྲོ་ཡོད་མཁན་དང་ནང་བཞིན་རྡོ་རོགས་ཀ་རོགས་པའི་མང་པོ་དེ་འདྲས་ཡོད། དེ་འདྲའི་ནང་དུ་རྐྱང་རྐྱང་ཅིག་ཕེབས་པ་ཡིན། ཤོ་བོ་ནུབ་ཏུ་འབྱོར་སྐབས་དགོན་པ་ཞིག་ནང་སྡོད་རྒྱུ་སྔ་ནུས་ལས་ལེགས་པ་བྱུང་། ད་དེ་ནས་བྱས་ཨ་ནི་ཕ་བར་ཕེབས་པ་ཟེར་ན་ཨ་ནི་ད་ཤོ་བོ་ནུབ་ཟེར་མཁན་དེ་ལ་ཨ་ནི་དེ་ལ་ཕེབས་པ་རེད། དེ་ལ་ཨ་ནི་སྔོན་མ་ལས་ཟེར་དུས་སྐབས་ལ་ད་ལྟ་ཨེ་ཆུ་རྡོ་རྒྱང་ལས་ཨ་ནི་བཞུགས་ས་ཨ་ནི་ཡག་པ་བྱུང་། དེའི་སང་ཉིན་ང་ཚོ་བློན་ཆེན་རྫོང་དུ་འབྱོར། ད་དེའི་ཤོ་བོ་ནུབ་ཞེས་ལ་ཨ་ནི་ག་བ་ལ་ཕེབས་པ་རེད་ཟེར་ན་ཨ་ནི་བློན་ཆེན་རྫོང་ལ་ཨ་འབྱོར་བ་རེད། བློན་རྫོང་ནས་བྲག་རི་ཞིག་གི་སྟེང་སྔར་གྱི་རྫོང་ཁང་རྒྱ་ཆེན་པོ། པོ་ཏ་ལ་ཆུང་བ་ལྟ་བུ་གོག་པོ་ཞིག་འདུག་ད་བློན་ཆེན་རྫོང་ག་འདྲ་ཞིག་འདུག་ཟེར་ན། རེད་བ། བློན་ཆེན་རྫོང་ནས་བྲག་ཅིག་སྒང་ལ་ཨ་ནི་པོ་ཏ་ལ་ཆུང་ཆུང་འདྲ་བོ་ཞིག་ཨ་ནི་འདི་ཡང་རྙིང་པ་གོག་པོ་ཆགས་བསྡད་མཁན་འདྲ་བོ་ཞིག་འདུག་རེད་བ། འདུག་ས་གནས་དེའི་དཔོན་རིགས་འགོ་ཁྲིད་ཚོ་ལམ་ཁར་ང་ཚོ་དགའ་བསུ་ཞུ། ད་བློན་ཁ་སང་དེ་བློན་ཆེན་རྫོང་གི་ཨ་ནི་ས་གནས་ཀྱི་དཔོན་པོ་དེ་ཚོ་རྒྱལ་བ་རིན་པོ་ཆེ་ཁོང་ཚོ་ལ་ཨ་ནི་དགའ་བསུ་ཞུ་བྱུང་། སྣེ་ལེན་བྱུང་ཞིང་དང་སྣེ་ལེན་གནང་ནས་གྲྭ་རིགས་ཚོ་ཆོས་ལུགས་ཀྱི་མཆོད་རྫས་སྣ་ཚོགས་ལག་ཏུ་ཐོགས་ཏེ་རྟ་དྲེལ་གྱི་རོལ་མོ་འབུད་དཀྲོལ་གཏོང་བ་སོགས་བྱེད་ཅིང་། བྱས་ཙང་ད་རྒྱལ་བ་རིན་པོ་ཆེ་ཕེབས་འོང་དུས་ཙང་ནས་ཨ་ནི་སྐུ་ཞབས་རྣམ་པ་ཚོ་གིས་ཨ་ནི་རོལ་མོ་དང་སྦུག་དང་རྔ་དང་དེ་འདྲའི་ཚང་མ་དཀྲོལ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཕེབས་བསུ་ཞུ་གི་འདུག་ལམ་གྱི་ཉེ་འཁོར་དུ་མི་གྲངས་1000་ཙམ་ནས་བསང་དུད་དང་བཅས་མཇལ་བཅར་ཞུས་བྱུང་། ད་ནང་བཞིན་ད་ནི་དེའི་ནང་ལ་ཡོད་དེ་གའི་ས་གནས་འདི་གི་མི་མང་1000་ཙམ་གྱིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཕེབས་བསུ་ཞུས་བྱུང་། ང་ཚོ་རྫོང་དུ་བདེ་འབྱོར་སྐབས་གཏང་རག་གི་མཛད་སྒོ་བྱས། ད་རྒྱལ་བ་རིན་པོ་ཆེ་ཨ་ནི་བློན་ཆེན་རྫོང་དུ་ཕེབས་པ་དང་གཏང་རག་གི་མཛད་སྒོ་བྱས། གཏང་རག་མཛད་སྒོ་བྱས་ཟེར་དུས་སྐབས་ལ་ད་བར་དུ་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་བཀའ་དྲིན་ཆེན་པོ་ཡིན་ཟེར་ཏེ་བཀའ་དྲིན་ཆེན་པོའི་སྒོ་ནས་ཨ་ནི་ག་རེ་ཟ་ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡ་གི་འོ་ད་དེ་འདྲའི་མཛད་སྒོ་ཞིག་ཨ་གནང་བ་ཡིན་གསུང་དགོས་པ་རེད། ད་དྲུག་པ་དེ། འོ་ཡ། ད་བདུན་པ་དེ་བློན་ཆེན་རྫོང་དུ་གཞུང་གསར་འཛུགས་ཀྱི་རྟེན་འབྲེལ་མཛད་སྒོ་བསྐྱངས་པ། ད་བློན་ཆེན་རྫོང་དུ་ད་ལྟ་རྒྱལ་བ་རིན་པོ་ཆེ་སྔོན་ལ་གསུངས་སོང་ང་། གལ་སྲིད་ ད་ལྷུན་རྩེ་རྫོང་དུ་ཨ་ནི་གཞུང་གསར་བ་ཞིག་ཁྱབ་བསྒྲགས་མ་བྱས་པ་ཡིན་ན་རྒྱ་མིས་ཀྱིས་ཨ་ནི་གཞུང་མེད་པ་བཟོ་བ་དེ་ཚོ་ཐག་རིང་པོ་གནས་བསྡད་པའི་བོད་པ་དེ་ཚོ་ག་རེ་བསམ་གྱི་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཁོ་རང་གི་ཐུགས་འདོད་དང་གཞུང་དེ་མེད་པ་བཟོ་རེད། འདི་འདྲས་བསམ་གྱི་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་ཨ་ནི་ལྷུན་རྩེ་རྫོང་དུ་ཨ་ནི་གཞུང་གསར་པ་ཞིག་ཨ་ནི་གསལ་བསྒྲགས་བསྐྱངས་ཡག་གི་འོ་ད་གནས་ཚུལ་འདི་དང་འབྲེལ་བ་རེད། དེ་རྗེས་རྫོང་གི་ཚོམས་ཆེན་ནང་སེར་སྐྱ་དཔོན་རིགས་དང་། ད་དེ་ལྷུན་རྩེ་རྫོང་དང་ལྷུན་རྩེ་རྫོང་གི་ཨ་ནི་ཚོམས་ཆེན་ཟེར་ན་ཚོགས་ཁང་ཆེན་པོ་ཞིག་གི་ནང་ལ་ཨ་ནི་སེར་སྐྱ་དཔོན་རིགས་རེད་བ། དཔོན་རིགས་བྱས་དང་ལས་ས་གནས་འགོ་བྱེད་བྱས། གཞན་དག་མང་པོ་ཆོས་སྲིད་ཀྱི་དགོས་མཁོ་རྣམས། ཞེས་དགོས་མཁོ་རྣམས་དང་བཅས་འཛོམས་ཐོག་ད་ས་གནས་འགོ་བྱེད་དང་ནས་ནི་ཆོས་དང་སྲིད་དང་དེ་འདྲས་ཀྱི་དགོས་མཁོ་ཆ་ཚང་ཡོད་པ་རྣམས་ཨ་ནི་འཛོམས་པའི་ཐོག་ལ་ང་ཚོའི་གནས་སྐབས་ཀྱི་གཞུང་གསལ་བསྒྲགས་གསར་འཛུགས་ཀྱི་རྟེན་འབྲེལ་མཛད་སྒོ་རྣམས་བྱས་ཤིང་། ད་དེ་ལ་ཨ་ནི་ཡང་བསྐྱར་ང་ཚོ་བོད་གཞུང་མཁན་དེ་ཨ་ནི་བོད་གཞུང་ཟེར་མཁན་དེ་ཡོད་གསལ་བསྒྲགས་བྱེད་ཡག་གི་ཆེད་དུ་ཨ་ནི་མཛད་སྒོ་ཅིག་བསྐྱངས་པ་ཡིན། ད་ག་མཛད་སྒོ་སྐབས་ལ་ག་རེ་གནང་བ་རེད་ཟེར་ན་ལ། ད་འདི་ག་མཛད་སྒོ་ལྷུན་རྩེ་རྫོང་དུ་གཞུང་གསར་པ་བཙུགས་པའི་མཛད་སྒོ་སྐོར་བྲིས་ལབ་ན། རེད་བ། གྲྭ་རིགས་ཚོ་ང་ཚོའི་སྔར་གྱི་ལུགས་སྲོལ་དང་དབང་ཆའི་འོང་རྟགས་རྣམས་སྤྲད་སོན་ཐོག་ད་གྲྭ་པ་དེ་གྲྭ་པ་གཅིག་གཉིས་ཤིག་གིས་རྒྱལ་བ་རིན་པོ་ཆེ་ལ་སྔོན་མའི་གི་དབང་ཆ་ཡོད་པའི་གི་ནོར་བུ་ཡོད་རེད་བ། ཆོས་ཀྱི་འཁོར་ལོ་ཞིག་འདུག་བ། ཆོས་ཀྱི་འཁོར་ལོ་བྱས་དམ་ཕྲུག་བྱས་འོ་ད་འདི་ཚོ་ཚང་མ་ཅིག་གྲྭ་རིགས་དེ་ཚོ་གིས་འདུག་ལག་པ་ལ་ཐོགས་ནས་ལག་པ་ལ་ཁྱེར་ནས་རྒྱལ་བ་རིན་པོ་ཆེ་འདུག་སེ་ཕུལ་བ་རེད། རེད་བ། སྤྲད་ཐོག་ཡོངས་འཛིན་རྣམ་གཉིས་ཀྱིས་བླ་མ་ཚོས་མཛད་སྒོའི་སར་དགེ་ཞིང་ཤིས་པའི་ཆོས་ཀྱི་ཚིགས་བཅད་རྣམས་གསུངས། ད་ཙང་ད་ཡོངས་འཛིན་རྣམ་པ་གཉིས་གཙོས་པའི་གི་ཨ་ནི་དགེ་སློང་དགེ་འདུན་པ་ཁ་ཤས་ཤིག་གིས་ནས་ཨ་ནི་བཀྲ་ཤིས་པའི་གི་ཨ་ནི་ཚིགས་བཅད་ཨེ་འདྲ་ཆོས་བཤད་ཚིགས་བཅད་ཨེ་འདྲ་སྐྱོར་གནང་བ་རེད། ཆོས་ཕྱོགས་ཀྱི་མཛད་སྒོ་རྣམས་ཟིན་བསྟུན། ད་ཆོས་ཕྱོགས་ཀྱི་མཛད་སྒོ་དེ་ཚར་བ་དང་ལ། བཀའ་བློན་ཚོ་དང་ས་གནས་འགོ་ཁྲིད་ཚོ་ཚང་འཛོམས་སར་གནས་སྐབས་ཀྱི་གཞུང་གསར་པ་བཙུགས་པའི་ཁྱབ་བསྒྲགས་ཡི་གེ་བཀླག་ཁྱབ་བྱས། ད་འདི་ཆོས་ཕྱོགས་ཀྱི་མཛད་སྒོ་ཚར་བ་དང་འདིའི་རྗེས་ལ་ཨ་ནི་བཀའ་བློན་ཚོ་དང་ད་ནས་ས་གནས་མི་མང་གི་འགོ་ཁྲིད་དང་མང་པོ་ཞིག་འཛོམས་ཡོད་རེད་པ། འདིའི་གསར་དུ་ཨ་ནི་ག་རེ་བྱས་པ་རེད་ཟེར་ན། འོ་ད་བོད་གཞུང་སྔོན་མ་རྒྱ་མི་གིས་ཨ་ནི་མེད་ཟེར་གསལ་བསྒྲགས་བྱས་པ་དེ་ཨ་ནི་ཡང་བསྐྱར་ང་ཚོའི་གསར་དུ་ཨ་ནི་གཞུང་འདི་ཨ་ནི་གསལ་བསྒྲགས་ཞུ་གི་ཡོད་ཟེར་འོ་དེ་ནི་གསལ་བསྒྲགས་གནང་བ་རེད། རེད་པ། ཡི་གེ་བཀླགས་ཏེ་ཡི་གེ་ག་ཟེར་ན་ཡི་གེ་དེ་ཚོ་བཀླགས་གནང་བ་རེད། ཁྱབ་བསྒྲགས་གནང་ཡ་དེ་ཡི་གེ་ནང་བཀླགས་གནང་བ་རེད། དེའི་ངོ་བཤུས་བོད་ཀྱི་ས་ཁུལ་ཁག་ཏུ་གཏོང་རྒྱུར་ངོས་ཀྱིས་དམ་ཕྲུག་ཕབ། ད་འདི་ཡི་གེ་ངོ་བཤུས་ཡི་གེ་རེད་པ། བོད་གསར་པ་བཙུགས་པ་ཡིན་ཟེར་ངོ་བཤུས་དེ་ཨ་ནི་ཡི་གེ་ཚང་མ་ལ་རྒྱལ་བ་རིན་པོ་ཆེ་གིས་མཚན་རྟགས་དང་དམ་ཕྲུག་ཕབ་ནས་ཨ་ནི་ས་ཆ་ཚང་མ་ལ་བཀྲམ་གནང་བ་ཡིན། མཇུག་ཏུ་ཁུལ་དེའི་བོད་མི་རྣམས་ནས་ང་ཚོའི་རྟེན་འབྲེལ་གྱི་ཟློས་གར་བྲོ་གཞས་འཁྲབ་སྟོན་མཛད་སྒོ་གྲོལ། འདིའི་གཞུག་ལ་ཨ་ནི་ག་རེ་ཟེར་ན་མཇུག་ཏུ་ད་ནམ་རྒྱུན་ང་རང་ཚོ་གི་མཛད་སྒོ་གནང་བ་ནང་བཞིན་དེ་ཨ་ནི་གཞས་ཞབས་བྲོ་འཁྲབ་ནས་ཨ་ནི་ལྷུན་རྩེ་རྫོང་དུ་ཨ་ནི་གཞུང་གསར་པ་ཁྱབ་བསྒྲགས་གནང་བ་དེ་མཛད་སྒོ་དེ་འདུག་སེ་གྲོལ་གནང་བ་རེད་གསུངས་པ། མཛད་སྒོ་དེ་དག་བྱེད་ཡུན་ལ་ཆུ་ཚོད་3་ཙམ་འགོར་ཡོད། ད་དེ་ནས་མཛད་སྒོ་གནང་ཡ་ལ་དུས་ཚོད་ག་ཚོད་འགོར་རེད་པ་ཟེར་ན་ཕལ་ཆེར་ཆུ་ཚོད་3་ཅིག་འགོར་གནང་སོང་། འདི་ཡི་རིང་ང་ཚོ་རྙོག་དྲ་དང་དཀའ་ངལ་ཚོ་ཡང་བརྗེད་པ་ལྟ་བུར་གྱུར་ཏེ། མ་འོངས་པའི་བོད་ཀྱི་དོན་དུ་ང་ཚོས་ལས་འགན་ཞིག་སྒྲུབ་པར་སེམས་པའི་དམ་བཅའ་རིང་མོ་སྙིང་ལ་ལམ་ལམ་ཤར་བྱུང་། ད་འདིའི་སྐབས་སུ་ད་དངོས་གནས་སྔོན་ལ་ཡང་སྐུ་ངལ་མང་པོ་སེམས་ནང་ལ་སྐུ་ངལ་མང་པོ་ཞིག་ཡོད་རེད་པ། འོ་འདི་ཚང་མ་ཨ་ནི་བརྗེད་པ་ལྟ་བུ་ཞིག་ཆགས་ནས་མ་འོངས་པའི་གི་ཨ་ནི་བོད་ཀྱི་དོན་དག་ལ་ལས་འགན་ག་འདྲ་ཞིག་བྱེད་ཀྱི་ཡོད་མེད་ཨ་ནི་སེམས་ལ་འཆར་གཞི་ཞིག་ཨ་ནི་འཁོར་གནང་སོང་གསུངས་པ་རེད། ས་གནས་དེ་ནས་པཎ་ཆེན་རིན་པོ་ཆེ་ཞུ་ཡིག་དང་ཁོ་བོ་གྲྭ་སྐོར་ཟིན་པའི་ཆེད་བཀྲ་ཤིས་ལྷུན་པོའི་ཆོས་སྡེ་ལྔ་མང་འགྱེད་ཀྱི་བསྙེན་བཀུར་འབུལ་རྒྱུ་བསྐུར་ཞིང་། ད་ས་གནས་ད་ལྟ་ལྷུན་རྩེ་རྫོང་ལ་ཕེབས་པ་དང་རྒྱ་པཎ་ཆེན་རིན་པོ་ཆེ་ལ་ཕྱག་བྲིས་ཤིག་བསྐུར་གནང་བ་ཡིན། དེ་དང་ཕྱོགས་གཅིག་རྒྱལ་བ་རིན་པོ་ཆེ་སྔར་སྔོན་མ་དམ་བཅའ་གནང་བའི་བཞུགས་པའི་སྐབས་སུ་དགོན་པ་རེ་ལ་ཕེབས་དུས་སྐབས་སུ་དགེ་སློང་དེ་ཚོ་བསྙེན་བཀུར་ཕུལ་དགོས་རེད་བ། འོ་འདི་བཀྲ་ཤིས་ལྷུན་པོ་ལ་ཕུལ་ཡ་བྱུང་ཡོད་མ་རེད། འདི་ནས་བྱས་ན་ཡར་ནང་བསྐུར་གནང་བ་ཡིན། འགྲོ་ལུགས་ལྟར་བྱས་ན་བསྙེན་བཀུར་དེ་དག་ངས་མིང་རྟགས་དངོས་གཞི་སྔོན་ཙམ་དུ་གཏོང་དགོས་ཀྱང་། སྐབས་དེར་གཏོང་མ་ཐུབ་པར། འོ་ནི་བྱས་ན་རྒྱལ་བ་རིན་པོ་ཆེ་ལྷ་ས་ལ་བཞུགས་པའི་སྐབས་སུ་དགེ་བཤེས་དམ་བཅའ་གནང་གི་རེད་བ། དགེ་བཤེས་དམ་བཅའ་གནང་བའི་སྐབས་སུ་མ་གནང་སྔོན་ཙམ་ཅིག་ལ་དགེ་ལུགས་དགོན་པ་ཁག་ལ་བསྙེན་བཀུར་དེ་ཚོ་བཏང་དགོས་རེད། དཔེར་ན་ང་རང་ཚོ་གི་བདེ་གླིང་རིན་པོ་ཆེ་འདྲ་ན་དགོན་པ་ཚང་མ་དགེ་བཤེས་དམ་བཅའ་མ་གནང་སྔོན་ལ། དགོན་པ་ཚང་མ་ལ་དགོས་གལ་གནང་གི་འདུག་བ། རེད་བ། མང་ཇ་དང་དེ་འདྲ་གནང་གི་འདུག་དེ་ནང་བཞིན་གྱི་ཡང་གནང་དགོས་ཀྱི་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་དེའི་སྐབས་སུ་གནང་ཡ་བྱུང་ཡོད་མ་རེད། འོ་ད་ལྟ་ལྷུན་རྩེ་རྫོང་ནས་འདུག་གནང་བ་ཡིན། འོ་ཡ་ད་ང་ཚོ་ད་རིང་ཨ་ནི་འདི་བར་དུ་ཨ་ནི་མཚམས་བཞག་ཡིན། འོ་ཐུགས་རྗེ་གནང་།